བེ་རི་རྒྱལ་སྲས་ཀྱིས་ཀམ་ཅི་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་ཀྱིས་སློབ་སྦྱོང་བྱས་དང་ཟེར་ནས་འབྲི་གི་ཡོད་པས། སློབ་སྦྱོང་བྱོས་དང་ཟེར་ནས་འབྲི་གི་ཡོད། ད་ག་ནང་བཞིན་གྱི་ཡི་གེ་སྦྱངས་དང་ལབ་ཀྱི་ཡོད་པས། ཡི་གེ་སྦྱོངས་དང་ཟེར་ནས་འབྲི་གི་ཡོད། དེ་གཉིས་ནང་ལོགས་ནས་ག་འདི་དག་པ་རེད་བསམ་གྱི་འདུག་དེ་ཡང་སློབ་སྦྱོང་བྱས་དང་ཟེར་ནས་བྲིས་པ་ཡིན་ན་རྦད་དེ་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། སློབ་སྦྱོང་བྱོས་དང་ཟེར་ནས་བྲིས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡི་གེ་སྦྱངས་དང་ཟེར་ནས་བྲིས་པ་ཡིན་ན་རྦད་དེ་ནོར་བ་རེད། འགྲིག་པ་དེ་ཡི་གེ་སྦྱོངས་དང་ཟེར་ནས་བྲིས་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ད་ང་དང་ཞེས་པའི་ཚིག་དེ་གདམས་ངག་དང་སྐུལ་ཚིག་ལ་འཇུག་པའི་དབང་དུ་བྱས་པ་ཡིན་ན། ངེས་པར་དུ་ཡང་སྐུལ་ཚིག་དངོས་དེ་བྲིས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་རིང་དེ་ཙམ་ཡིན། རྗེས་མ་ཡང་བསྐྱར་མཇལ་ཡོང་།